Hello, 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 ladies and gentlemen. Today I want to express my heartfelt congratulations to His Holiness the Dalai Lama, our the greatest, the religious leader, and also the ambassador of all the world to promote the peace, love, and compassion on this earth. So we Tibetan actually consider His Holiness Dalai Lama as the embodiment of body, speech, and mind of the Avalokiteshvara, the compassion of the Buddha of compassion. His Holiness Dalai Lama has been rewarded the Grammy Award for his tirelessly work through his compassion, loving kindness on this earth to build a peace and also a pleasurable environment on this earth. So we Tibetans, for us, today is one of the most important and also very lucky day for the Tibetan, as our leader has been recognized the Grammy Award winner. His Holiness Dalai Lama has been working through his loving kindness, compassion, and also kind on this world, on this planet, to build a very peaceful and very harmony, and also on this earth. And his tirelessly work through his compassion, loving kindness has been recognized by the expertise. The Grammy Award has been rewarded by the professional singer, music director, very famous composers. Actually, the Grammy Award began in 1959. The first award has been rewarded to the music director, I think so, 1959. So this is the award. Actually, we call it the award of the year. In order to win this Grammy Award, you must be shown through your activity. If you are a singer, your cassette must be one of the most selling. And you are a composer, your composer must be praised by the music lovers. And if you are also the artist, your art must be pleased or interested or must be chosen the best art of the year. But this year, His Holiness Dalai Lama has been recognized this recognition of the award through the meditation, the music of the meditation. It is not real music, but it is like, we call it, it is not a music, but this is the blessing. This is the blessing which has the power, which is also the capable of dispel the ignorance, to dispel the darkness of this world, to create this world as a very peaceful and also a pleasurable environment. So we Tibetans are very proud and also very happy to recognizing our the great leaders, His Holiness Dalai Lama's tirelessly work for the many years. His Holiness Dalai Lama has been awarded this Grammy Award not only for this, the music of meditation, or not only through this music of meditation, but his tirelessly work for the many years to promote the peace, the love, and also compassion on this earth. We consider, we Tibetan Buddhists consider His Holiness Dalai Lama is a non-differentiation of the body, speech, and mind of the Avalokiteshvara, the Buddha of compassion. So we are not surprised that His Holiness Dalai Lama was winning this award. He is fully deserved. We never consider His Holiness Dalai Lama as an ordinary being, but he is the embodiment of the body, speech, and mind of the Buddha of the compassion. You call it Avalokiteshvara. In Tibetan, we say Chenrezig. So that's why, you know, we are not really surprised, you know. We know that he is not an ordinary being. His Holiness Dalai Lama is the nature of the compassion, the Avalokiteshvara. And also, His Holiness Dalai Lama never discriminate between the people. He doesn't care the color of the people. He doesn't care the caste of the people. He doesn't care what religious belief the people belong to. Doesn't matter if you are Muslim, if you are a Christian, and also if you are Buddhist, and if you are Hindu, or if you are Jewish. His Holiness Dalai Lama, the most important thing is the human. He never discriminate between the human beings. His compassion, his loving kindness is always sharing with the people without any discrimination. So this is actually one of the most, the reason why His Holiness Dalai Lama has been recognized the winner of the Grammy Award. So, but we don't care about the China government. The China government, they criticize, they say His Holiness Dalai Lama's winning as a winner as a Grammy Award is manipulation. And also China government had to criticize this is actually the anti-China activity. We don't care what the China government think. We don't care the China government criticize His Holiness the Dalai Lama. But the most important thing is the universally, the internationally, the world recognize His Holiness Dalai Lama's tirelessly work for the human beings without any discrimination. So this is one of the most important. So for the Tibetan, for the Buddhists, and also the followers of His Holiness the Dalai Lama. So we don't care, you know, what the China government think, because China government actually doesn't have any right to interfere. His Holiness Dalai Lama winning the Grammy Award. The Grammy Award is also related to the compassion, the loving kindness, and also the nature of the kindness His Holiness Dalai Lama belongs to. And also, the China government, they can also dream, but they can only dream winning the Grammy Award, but the reality, they will never win. In order to win the Grammy Award, you must follow the rule and the regulation of the democracy. You must respect the human rights. You must gonna treat the human equally. But the China government, they are working the oppositely. We know that the China government, they doesn't respect the human right. They're always using the power of their majority, misusing the power of the majority, the power of the economic power, and also the power of the economy. But through that, the Chinese governments, any of the Chinese or Chinese activists will never win the Grammy Award. In order to win the Grammy Award, you must have a compassionate. You must be a compassionate one, like His Holiness the Dalai Lama. You must have also the equanimity, the sense of equanimity towards all the sentient beings without any exception. His Holiness Dalai Lama treat all the sentient beings equally. He doesn't care. He doesn't care the color of the people. He doesn't care the caste of the people. He doesn't care what religious belief that people belong to. His Holiness Dalai Lama, the most important thing is the human being. So that's why, you know, His Holiness Dalai Lama has been awarded, has been recognized the Grammy Award winner through his tirelessly work, through his kindness, through his compassion, through his sense of his indiscriminate, you know, what you call the loving kindness towards all the sentient beings. But for Tibetans, it is very, very lucky and also very important day and also very the day of the pride. So we are very proud of His Holiness Dalai Lama for winning this Grammy Awards. The China government, of course, they are really disappointed. They are really not really unhappy. We can understand that. Because they consider His Holiness Dalai Lama as a separatist. His Holiness Dalai Lama, they say His Holiness Dalai Lama tried to separate the people instead of bring together. But the world has been seen, the world has been recognized totally opposite what the China thinks. So that's why His Holiness Dalai Lama has been awarded the Grammy Award winner. This is also what I call as a proof, the evidence how compassionate His Holiness Dalai Lama is, how important role His Holiness Dalai Lama plays on this earth to provide the peace, the loving kindness, and also the sense of equanimity thought on this planet. His Holiness Dalai Lama, not only the leader of the Buddhist people, the leader of only the people whose religious belief, you know, belong to the Buddhism, but His Holiness Dalai Lama is the leader of the universe. It has been also proven that. It has been also proven that when His Holiness Dalai Lama was awarded the Nobel Peace Prize, the Nobel Peace Prize, because of his compassionate the mind, compassionate wisdom, through that wisdom, through that compassion, he has been working for the people of the human being on this earth to bring a peace, to bring a love, to bring a harmony. That's why, you know, His Holiness Dalai Lama considers one of the most important the person on this earth. We don't care about the China governments, what China thinks, what the China was to criticize His Holiness Dalai Lama winning the Grammy Award. The most important is we Tibetans and also the followers of His Holiness the Dalai Lama are very satisfied, very proud, and very happy. So this is the most important here. Rather than so what the China government think, China government so they criticize. Of course, you know, they criticize. They always, you know, they never please or they never satisfied or they never be happy if His Holiness Dalai Lama wins any kind of award. But His Holiness Dalai Lama has a very big role on this earth to promote the peace, the love, and also the kind. And he has been doing this for his whole life. And it has been also recognized by the internationally for not only this Grammy Award, also through the Nobel Peace Prize, one of the highest, the one of the most respected recognition on this earth has been rewarded, has been awarded to His Holiness the Dalai Lama. Of course, the China government must be jealous because they have zero chances of winning such award like Grammy or the Nobel Peace Prize. Because of their working, because of their treatment to the sentient beings. In order to win this, in order to win this, such a, you know, prestigious or the very important award, you must be recognized, you must be proved, you must be evident through your work. But the China government, the activity is totally opposite of what His Holiness Dalai Lama has been doing for the whole world. But we say, we Tibetan, the followers of His Holiness Dalai Lama, we say Chenrezig. It means His Holiness Dalai Lama is not an ordinary being, but his body, speech, and mind is non-differentiation from the body, speech, and mind of the Avalokiteshvara, the Buddha of compassion. Because for the Tibetans, we have no doubt His Holiness Dalai Lama has also equal, you know, capable of benefiting the sentient beings through his loving kindness, through his compassionate, so the wisdom. But His Holiness Dalai Lama has been proven to the world that why he considered as a embodiment of body, speech, and mind of the Avalokiteshvara, or we Tibetans say Chenrezig. སྤྱན་རས་གཟིགས་ཀྱི་སྐུ་གསུང་ཐུགས་ཀྱི་བདག་ཉིད། It means the embodiment of the body, speech, and mind of the Buddha of compassion. So he has been also proven on this earth why he considered as the non-differentiation of the body, speech, and mind of Avalokiteshvara through his great compassion, love, and kind, through his indiscriminative, you know, so the wisdom of thought. And we are very thankful. Being as Tibetan, we are very thankful to the organizer of the Grammy Awards and also the jury who have been selected, elected His Holiness Dalai Lama as a Grammy Award winner. We are very thankful to all the people who have chosen His Holiness Dalai Lama as the Grammy Award winner. And thank you very much. And also, being as a Tibetan, so it is very important. And also, we feel very proud of our one of the greatest, the leader on this earth, to winning the Grammy Awards. ཨོ་ཡ། ད་སྤྱིར་བཏང་ང་ཚོ་ད་བོད་སྐད་ཐོག་ལ་མར་བཤད་པ་ཡིན་ན། ད་གྷི་རེ་མི་ཨེ་ཝར་ཌི་ལབ་མཁན་དེ་སྤྱིར་བཏང་ད་ཨ་མེ་རི་ཀ་ནང་ལ་སྤྱིར་བཏང་འདི་རྔན་པ་དེ་ང་ཚོ་ད་སུ་ལ་སྤྲད་དགོས་ལབ་དུས། སྤྱིར་བཏང་ད་དེ་ལོ་གཅིག་ལ་ཚར་གཅིག་གཅིག་སྤྲད་ཡོད་རེད་བ། དེ་སྤྱིར་བཏང་ང་ཚོ་སུ་ལ་སྤྲད་དགོས་ལབ་དུས། ཨར་ཊིསི་ལབ་དུས་ད་ཅིག་གློག་བརྙན་འཁྲབ་མཁན་འདྲ་བོ་ཡིན་ན་རེད། མིའུ་ཛིག་ཌི་རེག་ཊར་ལབ་དུས་ཅིག་གློག་བརྙན་བཟོ་མཁན་ཡིན་ན་རེད། དེ་ནས་ཅིག་གཞས་བཏང་མཁན་ཡིན་ན་རེད། གཞས་ཚིག་རྩོམ་མཁན་ཡིན་ན་རེད། ད་དེ་འདྲ་བྱས་ནས་སྤྱིར་བཏང་ཁོ་ར་ད་དེ་ཚོ། ད་ང་ཚོ་སྤྱིར་བཏང་དེ་ཅིག་ད་སྐྱབས་མགོན་རིན་པོ་ཆེ་ད་ཅིག་སྐྱབས་བཅོལ་བ་ལ་ད་ཅིག་སྐྱབས་བཅོལ་བ་ལ་དངོས་གནས་ད་གྷི་རེ་མི་ཨེ་ཝར་ཌི་གི་ད་བྱ་དགའ་ཐོབ་ཡ་དེ་ད་ཅིག་ཧིས་ཊོ་རི་ལབ་དུས་ད་རྒྱལ་རབས་དང་ལོ་རྒྱུས་ནང་ལ་དངོས་གནས་ད་ཅིག་བྲིས་དགོས་ཡ་ཅིག་དང་ལོ་རྒྱུས་ནང་ལ་བསྡད་དགོས་ཅིག་ཆགས་དགོས་རེད་ད། སྤྱིར་བཏང་གྷི་རེ་མི་ཨེ་ཝར་ཌི་ལབ་མཁན་དེ་1959ལོ་ད། ད་སྤྱིར་བཏང་ང་རང་ཚོ་ད་ཅིག་བོད་རང་བཙན་ཤོར་བའི་ལོ་དེ་ནས་འགོ་བཙུགས་མཁན་འདྲ་བོ་ཆགས་དགོས་རེད་ད། གྷི་རེ་མི་ཨེ་ཝར་ཌི་ལབ་མཁན་དེ། གྷི་རེ་མི་ཨེ་ཝར་ཌི་ལབ་མཁན་དེ་སུ་ལ་སྤྲད་ཀྱི་ལབ་དུས། ད་དེ་ཨ་མེ་རི་ཀ་ནས་སྤྱིར་བཏང་ང་ཚོ་ད་ཅིག་ལོ་གཅིག་ལ་དཔེར་ན་ཚར་གཅིག་རག་གི་ཡོད་རེད། དེ་སུ་ལ་རག་གི་ལབ་དུས། ཡང་ན་དཔེར་ན་གཞས་བཏང་མཁན་དཔེར་ན་ཅིག་ཡག་ཤོས་རེད་བ། ཡང་ན་དཔེར་ན་གཞས་ཚིག་འབྲི་མཁན། ཡང་ན་དཔེར་ན་གཞས་རྩོམ་མཁན། ཡང་ན་དཔེར་ན་གློག་བརྙན་འཁྲབ་མཁན་རེད་བ། ཨོ་དེ་འདྲ་ལ་དཔེར་ན་ལོ་རྟག་པར་རེ་ཅིག་དཔེར་ན་ཚར་གཅིག་གཅིག་སྤྲད་ཡོད་རེད་ད། ད་གཞས་བཏང་མཁན་འདྲ་བོ་ད་གཞས་བཏང་། ཁོ་རང་གིས་དཔེར་ན་གཞས་བཏང་ཕྱོགས་ཀྱི་འདི་ཡོད་རེད་ད། དཔེར་ན་ཅིག་སྒྲ་ཐག་ཡོད་རེད་བ། ང་ཚོ་ད་ཀེ་སེཊ་ལབ་དགོས་རེད་བ། སྒྲ་ཐག་འཁོར་ལོ་དེ་ཚོ་དཔེར་ན་ལོ་གཅིག་ནང་ཐེངས་ག་ཚོད་ཅིག་བཙོངས་ཤག་ད་མི་ག་ཚོད་ཅིག་གིས་དགའ་བོ་བྱས་ཤག་མི་ག་ཚོད་ཅིག་གིས་ད་འདི་ལ་འདི་བྱས་ཤག་རེད་བ། ཨོ་ད་དེ་དང་གཞི་བཟུང་བྱས་ནས་དེ་ནས་ཁོ་ཚོ་འདེམས་དགོས་རེད་ད་ཅིག་ད་ལྟ་ཅིག་གྷི་རེ་མི་ཨེ་ཝར་ཌི་ཝི་ནར་ལབ་ཡོད་ར། དེ་རྔན་པ་དེ་ད་སུ་ལ་སྤྲད་དགོས་ས་རེད། དེ་སོང་ཙང་ད་ང་ཚོ་ཅིག་སྐྱབས་མགོན་རིན་པོ་ཆེ་ད་ད་ལོ་ང་ཚོ་སྤྱིར་བཏང་ད་ཅིག་མེ་ཌི་ཊེ་ཤན་ལབ་དུས་ད་ཅིག་མིའུ་ཛིག་གི་མེ་ཌི་ཊེ་ཤན་ལབ་དུས་ད་ཅིག་ང་རང་ཚོ་ད་སྒོམ་གྱི་དཔེར་ན་གླུ་འདྲ་བོ་ཅིག་སྒོམ་གྱི་ད་ཅིག་འདི་འདྲ་བོ་ལབ་དགོས་ར། ད་གཞས་འདྲ་བོ་ཅིག་ད་འདི་ལས་གལ་མ་རེད་ད། སྐྱབས་མགོན་རིན་པོ་ཆེ་གིས་དཔེར་ན་གླུ་བཏང་ཆོག་དེ་གཞས་བཏང་ཆོག་དེ་གལ་མ་རེད་ད། དངོས་གནས་ཁོ་ར་ཅིག་སྤྱན་རས་གཟིགས་ཀྱི་སྐུ་གསུང་ཐུགས་ཀྱི་བདག་ཉིད་ཡིན། དེ་ནི་དངོས་གནས་ཁོ་ར་ཅིག་འཛམ་བུ་གླིང་འདིར་དངོས་གནས་ད་སྨོན་ལམ་གྱི་དབང་གིས་གདུལ་བྱའི་གི་དཔེར་ན་འགྲོ་དོན་མཛད་པར་བྱ་བའི་ཆེད་དུ་ཕེབས་པའི་ད་དགེ་སློང་གི་ཆ་བྱད་སུ་ དངོས་སུ་དཔེར་ན་སྤྱན་རས་གཟིགས་ཀྱི་སྐུ་གསུང་ཐུགས་ཀྱི་བདག་ཉིད་ཟེར་ང་ཚོ་ལབ་ཡོད་རེད་བ། སྤྱན་རས་གཟིགས་དབང་བསྟན་འཛིན་རྒྱ་མཚོ་ཡིས། ཞབས་པད་སྲིད་མཐའི་བར་དུ་བརྟན་གྱུར་ཅིག་ཁ་ཞེ་གཉིས་མེད་ཐོག་ནས་དེ་ནི་སྐུ་གསུང་ཐུགས་དཔེར་ན་སྐྱབས་ད་ཅི་ཡང་སྤྱན་རས་གཟིགས་དང་དཔེར་ན་ངོ་བོ་དབྱེར་མེད་ད་དེ་ཅི་ཡོད་རེད་བ། དེ་སོང་ཙང་ད། ཁོང་རྣམ་པས་ད་ཅི་སྤྱིར་བཏང་ད་ཅི་བློས་བཏང་ཟེར་བ་རེད། ད་ཅི་བློས་བཏང་མ་ཟེར་མཁན་མ་རེད་དེ། དེ་ཁོང་གིས་ད་ཅི་སྒོམ་བརྒྱབ་ནས་ད་སྒོམ་བརྒྱབ་བྱས་ནས་དེའི་ཐོག་ལ་ད་དེའི་སྤྱིར་བཏང་ང་ཚོ་ད་མདང་གི་ཐོག་ནས་དེ་ཅི་བྱེད་རོགས་ཅི་མ་ཎི་བགྲང་རྒྱུ་རེད། ད་ཅི་དཔེར་ན་འདོན་པ་སྐྱོར་རྒྱུ་རེད། དེ་ནི་ག་རེ་ན། ད་དེ་གི་ཕྱི་རྒྱལ་མི་དེ་ཚོས་དངོས་གནས་ཁོ་རང་ག་ལབ་དུས། དེ་གི་ཁོ་རང་ཚོ་གི་སེམས་ཀྱི་ནང་ལ་དཔེར་ན་ཞི་བདེ་བསྐྲུན་ཡས་ཀྱི་ནུས་པ་ཡོད་རྒྱུ་ཅིག་ཁོང་ཚོ་མཐོང་ཡོད་ད། སེམས་ཀྱི་ཞི་བདེ་བསྐྲུན་ཡས་ཅིག་དང་། ཅེས་སེམས་ཀྱི་ནང་ལ་དཔེར་ན་དགའ་སྣང་དང་སྤྲོ་སྣང་སླེབས། ད་ཅིག་ནང་ལ་དཔེར་ན་ཨིམ་པི་རེ་སི་བྱེད་ལ་ཡོད་ར། ད་དངོས་གནས་ཁོ་ར་ད་ཅིག་འདི་བྱེད་དགོས་ཡོད་ར། དེ་སོང་ཙང་དེ་ནས་ད་ལྟ་དཔེར་ན་སྐྱབས་མགོན་རིན་པོ་ཆེ་ལ་ད་ལྟ་འདི་བྱ་དགའ་འདི་ཕུལ་ཡོད་ར། དེ་ཕུལ་མཁན་ཡོད་ར། དེ་དཔེར་ན་སྐྱབས་མགོན་རིན་པོ་ཆེ་ལ་ཕུལ་དགོས་ས་རེད་ཟེར་ལབ་མཁན་ཅིག་ད་གདམ་ག་རྒྱག་མཁན་ཡོད་ར། དེ་བྱས་ན་འཛམ་བུ་གླིང་གི་དཔེར་ན་ཅིག་གླུ་དང་གཞས་དཔེར་ན་བཏང་མཁན་སྐད་གྲགས་ཆེན་པོ། དེ་ནས་གཞས་ཚིག་འབྲི་མཁན་སྐད་གྲགས་ཆེན་པོ། དེ་ནས་སྤྱིར་བཏང་གི་གློག་བརྙན་འཁྲབ་མཁན་སྐད་ད་དེ་འདྲ་མང་པོ་ཅིག་ལ་འཛམ་བུ་གླིང་གི་ནང་ལ་སྐད་གྲགས་ཡོད་ཆོག་གི་མི་དེ་ཚོ་གིས་ད་བསམ་བློ་བཏང་བྱས་ནས་ད་ལོ་གཅིག་གི་ད་སྐྱབས་མགོན་རིན་པོ་ཆེ་ད་ལོ་དཔེར་ན་འདི་གཅིག་པུ་ཆེད་དུ་གས་མ་རེད། ད་ག་བ་ལ་ཕེབས་པ་ཡིན་ན་སྐྱབས་མགོན་རིན་པོ་ཆེ་ཉེ་རིང་ཆགས་སྡང་མེད་པའི་སྒོ་ནས་ད་ཅིག་མི་གཅིག་ཐུག་པ་ཡིན་ན་ཁོ་ཆོས་ལུགས་ག་རེ་ཡིན་ན་ཁོས་གི་དཔེར་ན་ཅིག་ཤ་མདོག་དཔེར་ན་དཀར་པོ་ནག་པོ་དཔེར་ན་ཤ་མདོག་གི་དཔེར་ན་དབྱེ་བ་མ་ཕྱེ། ད་ཅིག་ཀ་ལར་དཔེར་ན་འདི་ར་བ་ར་ཅིག་ཌི་སི་ཀི་རི་མི་ནེ་ཤན་ལབ་ར་བ། ད་ཨིན་ཇི་ལ་ད་ཀ་ལར་ཌི་སི་ཀི་རི་མི་ནེ་ཤན་ལབ་དུས་ག་སོང་ན་ཅིག་ཚོས་གཞི་གི་ཐོག་ནས་དཔེར་ན་མི་དབྱེ་བ་ཕྱེ་ཡ་ཆོག་ར། ཀཱ་སི་ཌི་སི་ཀི་རི་མི་ནེ་ཤན་ལབ་དུས་རིགས་ཀྱི་ཐོག་ནས་དབྱེ་བ་ཕྱེ་ཡ། དེ་ནས་རི་ལི་ཇི་སི་བི་ལིཕ་ཌི་སི་ཀི་རི་མི་ནེ་ཤན་ལབ་དུས་ཅིག་ཁོ་རང་གི་དཔེར་ན་ཅིག་ར་ཁོ་གི་ཆོས་ལུགས་ག་རེ་བཞག་དེ་ལ་རྩ་བ་ཉིད་ནས་ཁོ་ར་ད་སྐྱབས་མགོན་རིན་པོ་ཆེ་འདི་ཁོང་རྩ་བ་ཉིད་མཛད་དགོས་མ་རག་ཁྱོན་ནས་ཉེ་རིང་ཆགས་སྡང་མེད་པའི་སྒོ་ནས་ད་སྐྱབས་མགོན་རིན་པོ་ཆེ་གལ་ཆེ་ཤོས་ག་ལ་དང་འགྲོ་བ་མི་དེ་གལ་ཆེན་པོ་རེད་མ་གཏོགས་འགྲོ་བ་མི་དེ་དཔེར་ན་ཆོས་ལུགས་ག་རེ་ཡིན་པ་ཚོས་གཞི་ག་རེ་ཡིན་པ་རེད་བ། ཨ་ནི་ཁོས་གི་རིགས་ག་རེ་ཡིན་པ་ད་དེ་ཚོ་གལ་ཆེན་པོ་རྩ་བ་ཉིད་ནས་ཁོ་ར་སྐྱབས་མགོན་རིན་པོ་ཆེ་བརྩི་དགོས་མ་རེད། ད་དེ་འཛམ་བུ་གླིང་གི་མཐོང་བསྡད་ཡོད་རེད་ད། འཛམ་བུ་གླིང་གི་མཐོང་བསྡད་ཡོད་རེད། དེ་མ་གཏོགས་སྐྱབས་མགོན་རིན་པོ་ཆེ་ལ་གྷི་རེ་མི་ཨེ་ཝོར་ཌི་དཔེར་ན་ད་ལྟ་དཔེར་ན་ཆ་ག་སྐྱབས་མགོན་རིན་པོ་ཆེ་གཞས་བཏང་བ་ནི་གླུ་བཏང་དགོས་མ་རེད་རོ། གློག་བརྙན་ནི་བཟོ་གི་ཡོད་མ་རེད། དེ་སོང་ཙང་སྐྱབས་མགོན་ཆེ་འདི་བྱེད་ཀྱི་མ་རེད་བ། ཡིན་ན་ཡང་སྐྱབས་མགོན་རིན་པོ་ཆེ་ཡ་ད་ཅིག་ཆོས་ཀྱི་དཔེར་ན་ཅིག་ཉམས་ལེན་དེ་ནི་སྔགས་དང་དེ་ནི་ཅིག་སྒོམ་གྱི་ཐོག་ནས་དངོས་གནས་ཁོ་རང་ཅིག་གདུལ་བྱ་སེམས་ཅན་གྱི་རྒྱུད་ལ་དངོས་གནས་ཅིག་ཞི་བདེ་བསྐྲུན་ཡ་སེམས་དཔེར་ན་ཅིག་བདེ་བོ་མི་ཆོག་མ་ཞི་བ་དེ་ཚོ་བདེ་བ་དཔེར་ན་ཞི་བར་བཟོ་ཡ། དེ་ནས་དཔེར་ན་ཅིག་གདུལ་བྱའི་གི་སེམས་རྒྱུད་ལ་དཔེར་ན་བྱམས་དང་སྙིང་རྗེ་བསྐྲུན་ཡ་གི་དཔེར་ན་ནུས་པ་ཆེན་པོ་ཡོད་པ་དེ་ད་ང་རང་ཚོ་ད་བཤད་མ་དགོས་རེད་བ། ད་ང་རང་ཚོ་ངོས་ནས་ད་བོད་པའི་ངོས་ནས་ད་བཤད་མ་དགོས་རེད་བ། ད་ཕྱི་ལོགས་ཀྱི་མི་གིས་ད་དེ་མཐོང་གི་ཡོད་རེད། ད་དེ་སོང་ཙང་ད་ཅིག་སྐྱབས་མགོན་རིན་པོ་ཆེ་ཡི་དངོས་གནས་ཁོ་ར་ཅིག་ག་ལོ་ད། གདུལ་བྱ་འདུལ་བའི་ཐབས་མཁས་པ་ཟེར་ད་དེ་འདྲ་རེད་བ་ཅིག་དབང་པོ་རྣོ་འབྲིང་རྟུལ་གསུམ་ལ་དབང་པོ་རྣོན་པོ་རྟུལ་པོ་འབྲིང་པོ་ཟེར་ད་ཅི་ད་ང་ཚོ་ཅིག་གདུལ་བྱ་སེམས་ཅན་དཔེར་ན་འདུལ་བའི་སྐབས་སུ་དཔེར་ན་གདུལ་བྱ་དེ་གི་དབང་པོ་མ་ཤེས་པ་ཡིན་ན་དེ་ནས་གདུལ་བྱ་དེ་འདུལ་ཡ་ལ་དཀའ་ལས་ཁག་པོ་ཆགས་དགོས་རེད་བ། དེ་ད་ལྟ་སྐྱབས་མགོན་རིན་པོ་ཆེ་ལ་ཆ་བཞག་ད་ཅིག་གདུལ་བྱ་སེམས་ཅན་འདུལ་ཡ་ལ་དཔེར་ན་དབང་པོ་རྣོ་འབྲིང་རྟུལ་གསུམ་གྱི་དཔེར་ན་ད་ཅིག་ཁྱད་པར་དེ་ཚོ་ཁོང་གིས་མཁྱེན་བྱས་ནས་ད་ཅིག་གང་ལ་གང་དཔེར་ན་བྱེད་ར། གང་ལ་གང་འདུལ་དཔེར་ན་དེ་ལ་དེ་སྟོན་པའི་སྟོན་པ་བདེ་གཤེགས་ཅན་ལ་ཕྱག་འཚལ་ལ་འདུད། ད་ཁོང་གིས་དཔེར་ན་ག་རེ་བསྟན་དགོས་ས་རེད། མི་དེ་ཚོ་དཔེར་ན་ཅིག་རོ། དེ་སོང་ད་ད་དེ་འདྲའི་ཅི་ནས་ཅིག་གདུལ་བྱ་སེམས་ཅན་གྱི་དཔེར་ན་ད་འགྲོ་དོན་མཛད་བསྡད་པ་དེ། ད་ང་རང་ཚོ་དཔེར་ན་ཅིག་ནང་པ་སངས་རྒྱས་ཀྱི་དཔེར་ན་ཅིག་སྐྱེ་བ་སྔ་ཕྱི་ཁས་ལེན་མཁན་དང་། ཅིག་སྐྱབས་མགོན་རིན་པོ་ཆེ་གི་དཔེར་ན་རྗེས་སུ་འཇུག་མཁན་དང་རོ། བདག་ཅག་གི་སྟོན་པའི་བསྟན་པ་གང་ཡིན་པ་དེ་ལ་ང་ཚོ་ད་རྗེས་སུ་འཇུག་མཁན་དེ་གཅིག་པོ་མ་ཡིན་པར་ཕྱི་ལོགས་ཀྱི་མི་གིས་ད། ད་ལྟ་ང་ཚོ་གྷི་རེ་མི་ཨེ་ཝོར་ཌི་སྐྱབས་མགོན་རིན་པོ་ཆེ་ལ་དཔེར་ན་ཅིག་མར་ཕུལ་མཁན་ཅིག་རོ། དེ་ན་ཆོས་ཀྱི་ཐོག་ནས་འབྲེལ་བ་ཁོ་རང་ཆགས་ཀྱི་ཡོད་མ་རེད། ཚང་མ་མང་ཆེ་ཡེ་ཤུ་ཡོད་རེད། དེ་ན་ཁ་ཆེ་ཡོད་རེད། རོ། ཡིན་ན་དེ་ག་རེད། ད་སྐྱབས་མགོན་རིན་པོ་ཆེ་ཁོ་རང་གི་དཔེར་ན་ཅིག་ཁོང་གི་དཔེར་ན་མཐུ་དང་ནུས་པ་གི་རོ། དཔེར་ན་སྙིང་རྗེ་གི་དཔེར་ན་ཅིག་ནུས་སྟོབས་ལ་རོ། ཁོང་གི་དཔེར་ན་བྱམས་དང་སྙིང་རྗེ་གི་དཔེར་ན་ནུས་པས། ཆོས་ལུགས་དེ་དཔེར་ན་ཅིག་དབྱེ་བ་སྐྱོན་མེད་པ། ཆོས་ལུགས་དཔེར་ན་ཅིག་མ་ལྟོས་པ་བྱས་ནས། ཆོས་ལུགས་ལ་མ་ལྟོས་པ་བྱས་ནས། གདུལ་བྱ་སེམས་ཅན་ཐམས་ཅད་ཀྱི་ཡུལ་ཅན་ལ་བྱམས་དང་སྙིང་རྗེ་བསྐྲུན་ཡག་གི་ནུས་པ་ཡོད་པ་ཅིག་མཐོང་བསྡད་པའི་སྐབས་སུ། ད་དེ་མི་གི་དཔེར་ན་ཅིག་ཁོང་ཚོ་གི་དཔེར་ན་ཚོར་སྣང་ཅིག་ཁོང་གི་སེམས་ནང་ལ་དཔེར་ན་དེ་འདྲ་ཅིག་གཡོ་འགུལ་ཆེན་པོ་ཅིག་ཐེབས་པའི་སྐབས་སུ། ཡིན་ན་ད་སྐྱབས་མགོན་རིན་པོ་ཆེ་དངོས་གནས་ག་རེ་ཅིག་གྷི་རེ་མི་ཨེ་ཝར་ཌི་མ་ལ་ད་ད་ལྟ། ཇི་ལྟར་འདི། ངས་གོང་དུ་ཞུས་པ་ནང་བཞིན་རེད། ཇི་ལྟར་གྷི་རེ་མི་ཨེ་ཝར་ཌི་ལབ་མཁན་དེ་སུ་ལ་མར་སྤྲད་ཡོད་ལབ་དུས། གླུ་བཏང་མཁན། གཞས་བཏང་མཁན། གཞས་ཚིག་རྩོམ་མཁན། ད་དེ་ལྟར་སྤྱིར་བཏང་ཁོ་རང་ཚོ་ད་ཅིག་ཕྱི་རྒྱལ་གྱི་དཔེར་ན་ད་ཅིག་ཁོ་རང་ཚོ་འདི་ལ་དཔེར་ན་ཟློས་གར་གཞས་རེད་བ། དེ་ཚོ་ལ་དཔེར་ན་འབྲེལ་བ་ཡོད་ཆོག་ཅིག་ཆགས་ཁོ་རང་མ་གཏོགས། དེ་ནི་དངོས་གནས་ཁོ་རང་ད་ཅིག་དེའི་ནང་དཔེར་ན་ད་ཅིག་ཆོས་ཀྱི་ཐོག་ནས་འདི་བྱས་པ་ར། ད་ཅིག་meditation, musical meditation ལབ་དུས་སྒོམ་རྒྱབ་བྱས་ནས་དེའི་ཐོག་ལ་དཔེར་ན་དེ་ནས་ད་དེ་ལ་མདངས་དང་བཅས་པའི་སྒོ་ནས་ང་ཚོ་ཨོ་དེ་འདྲ་བྱས་ནས་ད་དེ་ད་ལྟ་གཟེངས་རྟགས་ཕུལ་ཡ་བྱོས་ར། དེ་སྐྱབས་མགོན་རིན་པོ་ཆེ་དངོས་གནས་ཁོ་ར་ད་ཁོང་ཚོ་ལབ་སོང་ན་ད་history འདྲ་བོ་ལབ་ར། ད་ལོ་རྒྱུས་ནང་ལ་བསྡད་དགོས་ཞེས་བྱ་དགོས་ལབ་དོ། སྐྱབས་བཅོལ་ཡིན་པའི་ཆ་ནས་ད་སྐྱབས་མགོན་ཆེ་དངོས་གནས་མ་དཔེར་ན་ཅིག་ད་རྒྱ་མི་གིས་དཔེར་ན་ང་རང་ཚོ་རྒྱལ་ཁབ་དེ་དཔེར་ན་ད་དྲག་པོའི་བཙན་འཛུལ་བྱས་ནས་ཁོང་ད་དངོས་གནས་ཁོ་རང་ཕྱིའི་རྒྱལ་ཁབ་ལ་དཔེར་ན་སྐྱབས་བཅོལ་བ་ཕེབས་དགོས་བྱུང་ཡོད་རེད་བ། དེ་སོང་ད་ད་དབྱིན་ཇི་ཁོ་རང་ཚོ་གི་སྐད་ཆ་བཤད་སྟངས་འདྲ་བོ་བྱས་པ་ཡིན་ན། དེ་ནས་སྐྱབས་བཅོལ་ལ་ད་ད་ལྟ་Grammy Award དེ་སླེབས་པ་དེ་ཕུལ་ཡ་ཆོག་ར། དེ་དངོས་གནས་ད་ལ་ད་རྒྱལ་རབས་དང་ལོ་རྒྱུས་ནང་ལ་བསྡད་ཀྱི་རེད། ཨོ་དེ་འདྲ་བཤད་ཀྱི་འདུག་དེ་སོང་ད་རྒྱ་མི་གིས་ག་ལབ་དགོས་ལ། ད་རྒྱ་མི་ག་ལབ་པ་དེ་ང་ཚོ་དམིགས་བསལ་དེ་གལ་ཡོད་མ་རེད། དེའི་སྔོན་དུ་ངས་དབྱིན་ཇི་ནང་ཆ་ཚང་མ་ལབ་ཚར་ཡིན་པ། རྒྱ་མི་གིས་དགའ་གི་མ་རེད་བ། རྒྱ་མི་གིས་དེ་ནི་སྐྱབས་མགོན་རིན་པོ་ཆེ་དེ་དངོས་གནས་ཁ་བྲལ་རིང་ལུགས་པ་རེད། ཁ་བྲལ་བཏང་གི་རེད། རེད་བ། དེ་སོང་ད་རྒྱ་མི་དེ་དགའ་གི་མ་རེད། རྒྱ་མི་གིས་ད་སྐྱབས་མགོན་རིན་པོ་ཆེ་ལ་ད་གཟེངས་རྟགས་ག་རེ་ཕུལ་བ་ཡིན་ན་ད་རྒྱ་མི་གིས་དགའ་གི་མ་རེད། རྒྱ་མི་ཕྲག་དོག་བྱེད་ཀྱི་རེད་དེ། ཡིན་ན་རྒྱ་ནག་ལ་ད་གོ་སྐབས་དེ་ཡོད་མ་རེད་བ། ད་ལྟ་བར་ན་Grammy Award ལབ་མཁན་དེ་སྐྱབས་མགོན་རིན་པོ་ཆེ་ལ་དཔེར་ན་ཅིག་འཛམ་བུ་གླིང་གི་དེ་ནས་མི་སྐད་གྲགས་ཆེན་པོ་ཡོད་རྒྱུ་དེ་ཚོ་གིས་ཡར་ཕུལ་དགོས་པའི་རྒྱུ་མཚན་གང་ལ་བརྟེན་ནས་ཕུལ་བ་ལབ་དུས། ཁོང་གིས་དཔེར་ན་ཐུགས་རྒྱུད་ཀྱི་བྱམས་དང་སྙིང་རྗེ་རེད་བ། དེ་ནས་ཅིག་ཤེས་རབ་དེ་གིས་གདུལ་བྱ་སེམས་ཅན་གྱི་རྒྱུད་ལ་བྱམས་དང་སྙིང་རྗེ་བསྐྲུན་ཡག་གི་ནུས་པ་ཡོད་པ་ཅིག་མཐོང་རེད་བ། དེ་ནས་རྒྱ་མི་ལ་དངོས་གནས་ཁོ་ར་ཅིག་གདུལ་བྱ་སེམས་ཅན་གྱི་རྒྱུད་ལ་དཔེར་ན་ཅིག་ཐུགས་རྒྱུད་ལ་བྱམས་དང་སྙིང་རྗེ་བསྐྲུན་ཡག་གི་ནུས་པ་ཡོད་ཟེར་ན་ནུས་པ་ཡོད་མ་རེད། དམར་ཤོག་རེད་བ། ཆོས་ཁོ་ར་ཁས་ལེན་མ་རེད། དེ་སོང་ཙང་དམངས་གཙོ་གི་དཔེར་ན་ཅིག་འགྲོ་བ་མི་ཡི་ཐོབ་ཐང་ལབ་མཁན་དེ་ལ་ཅིག་རྩིས་མེད་རྡོག་རོལ་བཏང་མཁན་དེ་ལ། དེ་ནི་Grammy Award ལབ་མཁན་དེ་ཁོ་རང་ཚོ་རྨི་ལམ་བཏང་ན་འགྲིག་གི་རེད་མ་གཏོགས་ཁོང་ཚོ་ཐོབ་ཡག་གི་གོ་སྐབས་དང་ཅིག་རེད་བ། དེ་དུས་ནམ་ཡང་ཤར་མི་སྲིད་པ་རེད་བ། དང་ཁོ་རང་ཚོ་གི་ད་འདི་འདྲ་བྱས་ནས་ཆབ་སྲིད་ཀྱི་དཔེར་ན་ལས་འགུལ་འདི་འདྲ་ཅིག་སྤེལ་བསྡད་པ་ཡིན་ན། དེ་ནས་ད་ཅིག་སྐྱབས་མགོན་རིན་པོ་ཆེ་ལ་ད་Grammy Award དཔེར་ན་ཕུལ་དགོས་པའི་རྒྱུ་མཚན་དེ་གོང་དུ་ངས་ཆ་ཚང་དབྱིན་ཇི་ནང་མར་འགྲེལ་བཤད་རྒྱག་ཡོད་རེད་བ། འོ་དེ་འདྲ་བྱས་ནས་གང་མང་མང་ཅིག་དེ་བྱེད་དགོས་རེད་བ། དེ་སོང་ཙང་ང་རང་ཚོ་ངོས་ནས་སྤོབས་པ་སྐྱེ་དགོས་ཡ་ཅིག་རེད། སྤྱིར་བཏང་ཁོ་ར་ད་ཅིག་སྐྱབས་མགོན་རིན་པོ་ཆེ་འདྲ་བ་ཆ་བཞག་པ་ན་ད་ནང་པ་སངས་རྒྱས་པ་སྤྱིར་བཏང་དེ་ནི་ང་ཚོ་ད་ཅིག་བོད་པ་དེ་ཚོ་ད་པ་ད་ཅིག་ཅང་བཤད་མ་དགོས་པ་རེད་བ། ཡིན་ན་དེ་ནི་སྐྱབས་མགོན་རིན་པོ་ཆེ་རྗེས་སུ་འཇུག་མཁན་དེ་ནི་བདག་ཅག་གི་སྟོན་པའི་དཔེར་ན་ཅིག་རྗེས་འཇུག་དེ་གཅིག་པོ་གིས་སྐྱབས་མགོན་རིན་པོ་ཆེ་ལ་རེད་བ། ཅིག་གདུལ་བྱ་སེམས་ཅན་གྱི་རྒྱུད་ལ་བྱམས་དང་སྙིང་རྗེ་བསྐྲུན་ཡག་གི་ནུས་པ་ཡོད་པ་མཐོང་བ་མ་ཟད་ད་ཕྱིའི་རྒྱལ་ཁབ་ཀྱི་མི་དེ་ཚོ་གིས་མཐོང་ཡོད་རེད། དེ་མ་གཏོགས་Grammy Award ལབ་མཁན་དེ་ཆོས་དང་འབྲེལ་བ་ཁྱོན་ནས་ཆགས་ཀྱི་ཡོད་མ་རེད་དེ། Grammy Award ལབ་མཁན་རྔན་པ་དེ་ཨ་རི་ནང་སྤྲད་ཀྱི་ཡོད་རེད། ལོ་གཅིག་ལ་ཚར་གཅིག་སྤྲད་ཀྱི་ཡོད་རེད་དེ། དེ་ལ་artist, one of the best artist, one of the best composer, one of the best singer. དེ་འདྲ་བྱས་ནས་ད་ད་ལྟ་བར་དུ་ད་ལྟ་སྐྱབས་མགོན་རིན་པོ་ཆེ་ལ་ཕུལ་བཞག་ཆོག་གི་རྔན་པ་དེ་མང་ཤོས་རག་མཁན་དེ་ད་Beyonce ལགས་རེད། Beyonce ལབ་མཁན་དེ་ཨ་མེ་རི་ཀ་ནང་ལ་གཞས་བཏང་མཁན་གྱི་རོ་སྐྱེ་དམན་ཅིག་རེད། མོ་ལ་38རག་རེད་ད། སྐྱབས་མགོན་རིན་པོ་ཆེ་ལ་ད་ལྟ་དཔེར་ན་ཚར་གཅིག་ཕུལ་འདུག་བ། འོ་དེ་མོ་གིས་38རག་ཡོད་རེད། དེ་སོང་ཙང་མོ་ད་ཡ་ད་རྩེ་ཕུད་འགྲོ་བ་ཆགས་པ་རེད་ད། ག་ལ་དུ་མོ་གཞས་བཏང་མཁན་དཔེ་ཧ་ལས་དཔེར་ན་སྐད་གྲགས་ཆེན་པོ་རེད། ཨེ་ནི་མོ་རང་གི་གཞས་དེ་ལ་སྤྱིར་བཏང་དགའ་བོ་བྱེད་མཁན་མི་དཔེ་མང་པོ་ཡོད་རེད་བ། ཨེ་ནི་སྤྱིར་བཏང་Grammy Award ལབ་མཁན་དེ་ལོ་གཅིག་ལ་ཚར་གཅིག་གཅིག་སྤྲད་པ་རེད་དེ་ཨ་རི་ནས། དེ་དེ་ཡང་རག་མཁན་དེ་ཡང་དཔེར་ན་ག་འདྲ་ཅིག་ལ་དཔེར་ན་རྔན་པ་དེ་སུ་ལ་སྤྲད་དགོས་ལབ་དུས་ཡང་ན་གཞས་བཏང་མཁན་སྐད་གྲགས་ཆེ་ཤོས་ཅིག་ལ་སྤྲད་དགོས་རེད། ཡང་ན་གཞས་ཚིག་འབྲི་མཁན་སྐད་གྲགས་ཆེ་ཤོས་ལ་སྤྲད་དགོས་ཡོད་རེད། ཡང་ན་དཔེར་ན་ད་འདི་འདྲ་བྱས་ནས་ཅིག་music director རེད། composer རེད་རེད་བ། song composer ལབ་དུས་གཞས་རྩོམ་མཁན་གཞས་ཚིག་འབྲི་མཁན་རེད་བ། འོ་ད་འདི་འདྲ་བྱས་ནས་དེ་ནས་གཞས་བཏང་མཁན། དེ་ནས་artist རེད་བ། ཅིག་འཁྲབ་སྟོན་པ་དང་འོ་ད་དེ་འདྲ་ལ་རྔན་པ་སྤྲད་ཡོད་རེད་བ། དེ་སོང་ཙང་དེ་ནས་ད་ད་ལོ་དངོས་གནས་ཁོ་རང་སྐྱབས་མགོན་རིན་པོ་ཆེ་ད་ཅིག་music meditation ལབ་དུས་ད་reflection of His Holiness the Dalai Lama ལབ་དུས་ད་དེའི་ནང་ལ་དངོས་གནས་ཁོ་རང་སྐྱབས་མགོན་རིན་པོ་ཆེ་གི་ཨ་ནི་སྐུ་གསུང་ཐུགས་ཀྱི་བདག་ཉིད། སྐྱབས་མགོན་རིན་པོ་ཆེ་ཡི་སྐུ་གསུང་ཐུགས་ཀྱི་བདག་ཉིད་གང་ཡིན་པ་དེ་བྱམས་དང་སྙིང་རྗེའི་བདག་ཉིད་ཡིན་པ་དེ། ད་ལྟ་དེ་ནི་meditation, music of meditation ལབ་དུས་དེ་ནི་ད་ཕྱི་ལོགས་ཀྱི་མི་དེ་ཚོ་གི་ཚོར་སྣང་ད་དེ་ཡོང་ཐུབ་དགོས་རེད་ད། reflection ལབ་དུས་སྤྱིར་བཏང་གཟུགས་བརྙན་འདྲ་བོ་ལབ་རེད་བ། ད་reflection ལབ་དུས་དངོས་གནས་མེད་ཀྱང་ཡིན་ན་ཡང་དེའི་གི་དེ་ནི་སྐྱབས་མགོན་རིན་པོ་ཆེ་གི་སྐུ་གསུང་ཐུགས་ཀྱི་བདག་ཉིད་གང་ཡིན་པ་རེད་བ། སྐྱབས་མགོན་རིན་པོ་ཆེ་སྐུ་གསུང་ཐུགས་ཀྱི་བདག་ཉིད་གང་ཡིན་པ་དེ་བྱམས་དང་སྙིང་རྗེའི་བདག་ཉིད་ཡིན་པ་དེ་རེད་བ། The music of meditation ལབ་མཁན་དེ་ཁོང་ཚོ་གིས་ཉན་པའི་སྐབས་སུ་ད་དེ་གི་སྤྱིར་བཏང་ཁོ་རང་ཚོ་གི་སེམས་ནང་ལ་དངོས་གནས་ཁོ་རང་ཅིག་རེད་བ། ཞི་བདེ་བསྐྲུན་ཡ་དང་། འོ་འདི་འདྲ་གི་དཔེར་ན་ནུས་པ་ཡོད་པ་ཅིག་མཐོང་དུས་དེ་ནས་སྐྱབས་མགོན་རིན་པོ་ཆེ་ལ་ད་Grammy Award ལབ་མཁན་དེ་ད་ལོ་ཕུལ་བ་རེད་བ། དེ་ནས་ཕུལ་མཁན་ནང་ལ་མི་འདྲ་མི་འདྲ་ཡོད། དེ་ནང་མི་གྲགས་ཅན་ཅིག་ཆོས་ལུགས་འདྲ་དཔེར་ན་ཅིག་ག་ལ་འདྲ་མིན་གྱི་མི་ཡེ་ཤུ་ཡོད་རེད། ཁ་ཆེ་ཡོད་རེད། དེ་ནས་ཅིག་དེ་མ་ཡིན་པ་ད་ཅིག་ འོ་འདི་འདྲ་བྱས་ནས་ད་ཅིག་སྐྱབས་མགོན་རིན་པོ་ཆེ་ལ་ད་Grammy Award དེ་ནི་ད་དེ་གཟེངས་རྟགས་དེ་ཕུལ་བ་ར། དེ་དངོས་གནས་ད་ང་རང་ཚོ་ལ་དངོས་གནས་ཧ་ལས་ཀྱི་དངོས་གནས་སྤོབས་པ་སྐྱེ་དགོས་ཡ་ཅིག་དང་། ད་དེའི་ཉིན་མོ་དེ་ང་རང་ཚོ་དངོས་གནས་ཡིན་ན་ཅིག་བརྗེད་ཐབས་མེད་པའི་སྒོ་ནས་ལོ་རྟག་པར་རེ་ཞིག་སྲུང་བརྩི་བྱས་ནས་ཅིག་འདི་བྱེད་དགོས་ཅིག་ཆགས་ཀྱི་ཡོད་རེད། ད་རྒྱལ་རབས་དང་ལོ་རྒྱུས་ནང་ལ་དངོས་གནས་ང་ཚོ་ཅིག་འབྲི་དགོས་ཅིག་ཆགས་ཀྱི་ཡོད་རེད་ད། དེ་ནས་ང་རང་སྔོན་མ་ད་ཅིག་Nobel Peace Prize ལབ་དུས་ཞི་བའི་གཟེངས་རྟགས་ལབ་དུས་དེ་སྐྱབས་མགོན་རིན་པོ་ཆེ་ལ་ཕུལ་བ་ར། དེའི་སྐབས་སུ་ནས་དེ་ནས་སྐྱབས་མགོན་རིན་པོ་ཆེ་ཡིས་ད་ཅིག་དཔེར་ན་ཅིག་སྐྱབས་བཅོལ་ལ་ཚུར་ཕེབས་བྱས་ནས་དེ་ནས་ཕྱིའི་རྒྱ་གར་ལ་ཚུར་ཕེབས། དེ་ལ་དངོས་གནས་སོ་སོ་ལ་རྒྱལ་ཁབ་དང་དེ་ནས་གང་ཡང་མེད་པ་ཡིན་ན་ཡང་ད་དུང་ཡང་དངོས་གནས་ཁོ་རང་རྩ་བ་ཉིད་ནས་ཁོ་རང་སེམས་ཤུགས་མ་ཆག་པ་བྱས་ནས་བྱམས་དང་སྙིང་རྗེ་ཁོ་ནའི་གི་ངོས་ནས་འཛམ་བུ་གླིང་གི་ནང་ལ་ཞི་བདེ་བསྐྲུན་ཡག་གི་ལས་འགུལ་སྤེལ་བྱས་ནས་རེད་བ། ཕེབས་བསྡད་པའི་སྐབས་སུ་དེ་འཛམ་བུ་གླིང་ཚང་མས་ཀྱི་མཐོང་། འཛམ་བུ་གླིང་ཚང་མས་ཀྱི་དེ་དངོས་གནས་ཁོ་རང་དེ་ནས་སྐྱབས་མགོན་རིན་པོ་ཆེ་གི་སྐུ་གསུང་ཐུགས་ཀྱི་བདག་ཉིད་གང་ཡིན་པ་བྱམས་དང་སྙིང་རྗེའི་བདག་ཉིད་ཡིན་པ་དེ་ཧ་གོ་བྱས་ནས་སྐྱབས་མགོན་རིན་པོ་ཆེ་ལ་Nobel Peace Prize དེ་ནས་གཟེངས་རྟགས་དེ་ཕུལ་བ་རེད་བ། དེ་སོང་ད་གཟེངས་རྟགས་གཉིས་པ་དེ་ཆགས་དགོས་ར། དེ་སོང་ད་ང་རང་ཚོ་དངོས་གནས་ཁོ་རང་ད་བོད་པ་ཡིན་པའི་ཆ་ནས་དངོས་གནས་ད་སྤོབས་པ་སྐྱེ་དགོས་ཡ་ཅིག་དེ་ཡིན་དེ་ཡིན། སྤོབས་པ་སྐྱེ་དགོས་ཡ་ཅིག་དང་། དེ་ནས་ད་ད་ལྟ་ང་ཚོ་དེ་ད་ལྟ་དེ་གི་དཔེར་ན་རྔན་པ་དེ་ཚོ་དཔེར་ན་གོ་སྒྲིག་བྱེད་མཁན་དེ་ནས་ཅིག་སྐྱབས་མགོན་རིན་པོ་ཆེ་དཔེར་ན་བདམས་མཁན་བྱོས་ར། སྐྱབས་མགོན་རིན་པོ་ཆེ་ལ་ད་འོས་ཤོག་དཔེར་ན་འོས་ཤོག་འགྲོ་བ་ལ་ན་དཔེར་ན་སྐྱབས་མགོན་རིན་པོ་ཆེ་ལ་འོས་བླུག་མཁན་དེ་རྔན་པ་དེ་སྐྱབས་མགོན་རིན་པོ་ཆེ་ལ་ཕུལ་དགོས་རེད་ཟེར་ལ། ད་དེ་ཚོ་ཚང་མ་ལ་ངས་གོང་དུ་དབྱིན་ཇིའི་ནང་ལ་དེ་ཚང་མ་ལ་བཀའ་དྲིན་ཆེ་ཐུགས་རྗེ་ཆེ་ལབ་ཡོད་རེད་བ། དེ་སོང་ཙང་། ད་དེ་ངེས་པར་དུ་དངོས་གནས་ང་ཚོ་གལ་ཆེན་པོ་རེད། ད་སྤྱིར་བཏང་ཁོ་རང་ད་ཅིག་དབྱིན་ཇི་དེ་ང་རང་ཚོ་དངོས་གནས་ཅིག་སོ་སོ་གི་རང་སྐད་མ་རེད་དེ་ལོ། ཡིན་ན་ཅིག་དབྱིན་ཇི་སྐད་བཤད་ན་རེད། ཅིག་སྐྱབས་མགོན་རིན་པོ་ཆེ་ལ་དངོས་གནས་ཅིག་ཆེ་བསྟོད་འདྲ་བོ་ཅིག་སྐྱབས་མགོན་རིན་པོ་ཆེ་ལ་གཟེངས་རྟགས་འདྲ་བོ་ཕུལ་བའི་སྐབས་སུ་རེད་བ། དེ་ལ་རྒྱ་མི་གིས་དཔེར་ན་ཅིག་སྐྱོན་བརྗོད་འདྲ་བོ་དེ་འདྲ་བྱས་པའི་སྐབས་སུ་ངེས་པར་དུ་ང་ཚོ་ལངས་དགོས་དེ་གལ་ཆེན་པོ་རེད། ད་དངོས་གནས་ལངས་དགོས་རེད་དེ། སྐྱབས་མགོན་རིན་པོ་ཆེ་ལ་དཔེར་ན་ད་ལྟ་དེ་Grammy Award དཔེར་ན་གཟེངས་རྟགས་དེ་སྐྱབས་མགོན་རིན་པོ་ཆེ་ལ་ད་ཕུལ་ཡོད་རེད་བ། དེ་ཕུལ་བ་དེ་ང་ཚོ་འཛམ་བུ་གླིང་ལ་མར་ཁྱབ་བསྒྲགས་བྱེད་ཡ་དང་བྱེད་དགོས་ན་སྐད་ཀྱི་ཐོག་ནས་མར་ནས་ཁྱབ་བསྒྲགས་བྱེད་ཡ་རེད་མ་གཏོགས་གཞན་ཚང་མས་མཐོང་གི་མ་རེད་བ། ཚང་མས་དོ་སྣང་སྤྲད་ཀྱི་མ་རེད་བ། དེ་སོང་ཙང་དེ་ལ་མར་ངོས་འཛིན་གསལ་བསྒྲགས་བྱས། དེ་ནས་ད་ལྟ་ངས་ཀྱིས་མར་ནས་དབྱིན་ཇིའི་ཐོག་ལ་མར་བཤད་ཡོད་རེད་བ། དེ་ཆ་ཚང་ཁོང་ལ་ཕུལ་དགོས་པའི་རྒྱུ་མཚན་ག་རེ་ཡིན་པ། དེ་ནས་ད་ང་རང་ཚོ་ངོས་ནས་ཅིག་བོད་སྐད་ཐོག་ནས་ད་ཅིག་བཤད་པ་ཡིན་ན་ངས་ད་ལྟ་ལབ་ཚར་སོང་ང་། Grammy Award དེ་ལོ་གཅིག་ལ་རྔན་པ་གཅིག་སྤྲད་འདི་ལ་ལོ་གཅིག་ལ་ཚར་གཅིག་སྤྲད་ཡོད་རེད། དེ་སོང་ད་སྐྱབས་མགོན་རིན་པོ་ཆེ་སྐྱབས་བཅོལ་ཡིན་པ་ཅིག་ལ་སྐྱབས་བཅོལ་ལ་དཔེར་ན་Grammy Award གི་ད་ལྟ་ཅིག་གཟེངས་རྟགས་ཕུལ་ས་ཞིག་རེད་བ། དེ་སྐྱབས་མགོན་རིན་པོ་ཆེ་དང་པོ་ཆགས་འདུག་དོ། དེ་སོང་ན་དེ་ཡང་ང་ཚོ་རྒྱལ་རབས་དང་ལོ་རྒྱུས་ནང་ལ་ཅིག་བསུབ་ཐབས་མེད་པའི་སྒོ་ནས་ཅིག་ཡུན་རིང་པོ་གནས་ཐུབ་ཡ་ཅིག་ཆགས་དགོས་ར། དེ་སོང་ད་ཅིག་ང་རང་ཚོ་ངོས་ནས་ཧ་ལས་ཀྱི་ངོས་ནས་སྤོབས་པ་སྐྱེ་དགོས་ཡ་ཅིག་དང་དངོས་གནས་སེམས་ལ་དངོས་གནས་དགའ་སྣང་དང་སྤྲོ་བ་སྐྱེ་དགོས་ཡ་ཅིག་ཆགས་དགོས་རེད། དེ་སོང་ད་རྒྱ་མི་ལ་སྐད་ཡར་མ་རྒྱ་མི་ཧ་ལས་ཡོད་མ་རེད། རྒྱ་མི་གིས་དཔེར་ན་ཚུར་སྐྱོན་བརྗོད་བྱེད་པའི་སྐབས་སུ་ང་ཚོས་ཕར་ལ་སྐྱོན་བརྗོད་བྱས་ལ། དབྱིན་ཇི་ནང་ལ་ཕར་བཤད་དགོས་རེད། རྒྱ་སྐད་ཤེས་ཀྱི་ཡོད་ན་རྒྱ་སྐད་ཐོག་ལ་མར་འདི་བྱས་ནས་རྒྱ་མི་ལ་བརྡ་ལན་སྤྲད་དགོས་རེད། ད་དེ་གལ་ཆེན་པོ་རེད་མ་གཏོགས། སྐྱབས་མགོན་རིན་པོ་ཆེ་ད་ད་ལྟ་དཔེར་ན་ཅིག་དེ་Grammy Award དཔེར་ན་གཟེངས་རྟགས་ཕུལ་ཡ་དེ་དེ་ད་ག་ས་ཁོང་ཚོ་གི་བྱབ་ཆུང་འགྲོ་གི་རེད། Manipulation ལབ་རེད་བ། དེ་སོང་ད་གཡོ་སྒྱུ་ཁྲམ་གསུམ་ཐོག་ནས་འདི་བྱས་པ་རེད། དེ་ནས་ད་ལྟ་སྐྱབས་མགོན་རིན་པོ་ཆེ་ལ་དཔེར་ན་Grammy Award ཕུལ་དགོས་ཡ་དེ་Anti China Activity ལབ་དུས་ག་སོང་རྒྱ་མི་ལ་དཔེར་ན་ངོ་རྒོལ་གྱི་མཚོན་བྱེད་ཀྱི་ལས་འགུལ་ཅིག་ཆགས་དགོས་ལབ་རེད་བ། དེ་སོང་ལ་དེ་རྒྱ་ནག་ཕྱོགས་ནས་ག་རེ་དྲན་པ་ནས་དེ་ལ་ང་ཚོ་ཁྱད་པར་སྐད་ཡོད་མ་རེད། ང་ཚོ་ག་རེ་གལ་ཆེ་ཤོས་ག་རེ་ལབ་དུས་འཛམ་བུ་གླིང་གི་དེ་རིང་སྐྱབས་མགོན་རིན་པོ་ཆེ་གི་ལོ་བ་ཅེས་སྐུ་ལས་བསྐྱོན་པ་དེ་བྱམས་དང་སྙིང་རྗེ་གི་དཔེར་ན་འཛམ་བུ་གླིང་ནང་དུ་ཞི་བདེ་བསྐྲུན་ཡ་ལོ་བ། བྱམས་དང་སྙིང་རྗེ་གི་དཔེར་ན་འཛམ་བུ་གླིང་འདིའི་སྟེང་དུ་ང་ཚོ་ཅིག་སེམས་ཅན་གྱི་དཔེར་ན་འགྲོ་དོན་མཛད་ཀྱི་ལོ་བ། འགྲོ་དོན་མཛད་པ་དེ་འཛམ་བུ་གླིང་གིས་ངོ་ཤེས་པ་རེད། འཛམ་བུ་གླིང་གིས་མཐོང་བ་རེད། ད་དེ་ང་ཚོ་གལ་ཆེན་པོ་ཆགས་ཡོད་རེད། རྒྱ་མི་ཧ་ལས་སྐད་ཡོད་མ་རེད། རྒྱ་མི་གིས་དུས་ནམ་དུ་ཡང་སྐྱབས་མགོན་རིན་པོ་ཆེ་ལ་གཟེངས་རྟགས་ག་རེ་ཕུལ་བ་ན་དགའ་གི་མ་རེད། དེ་ང་ཚོ་ཧ་ལས་སྐད་ཡོད་མ་རེད། དེ་ང་ཚོ་སྤོབས་པ་ཆགས་དགོས་ཡ་སྐད་ཡོད་མ་རེད། སེམས་ཤུགས་ཆག་དགོས་ཡ་སྐད་ཡོད་མ་རེད། དེ་ལ་ཕར་བརྡ་ལན་སྤྲད་དགོས་རེད། ད་ནི་ངས་ལབ་པ་རེད། དེ་ནང་བཞིན་ལོ་བ། རྒྱ་མི་ལ་དེའི་ནང་ཇུས་གཏོགས་བྱེད་ཡ་གི་ཁྱོད་རང་ཚོ་དབང་ཆ་ཁྱོན་ནས་ཡོད་མ་རེད། ཁྱོད་རང་ཚོ་ཐོབ་ཐང་ཁྱོན་ནས་ཡོད་མ་རེད། དེ་ཁོང་ལ་ཕུལ་དགོས་ཡ་བྱུང་ན་བྱམས་དང་སྙིང་རྗེ་གི་བདག་ཉིད་ཡིན་པ། ཁོང་གིས་དངོས་གནས་ཁོ་རང་ཅིག་བྱམས་དང་སྙིང་རྗེ་གི་དཔེར་ན་ཅིག་བདག་ཉིད་དང་བྱམས་དང་སྙིང་རྗེ་གི་ནུས་པས་ཀྱི་དེ་ནས་ཅིག་གདུལ་བྱ་སེམས་ཅན་གྱི་དཔེར་ན་རྒྱུད་ལ་བྱམས་དང་སྙིང་རྗེ་བསྐྲུན་ཡ། སེམས་ལ་དཔེར་ན་ཞི་བདེ་བསྐྲུན་ཡ་གི་ནུས་པ་ཡོད་པ་དེ་མཐོང་བྱས་ནས་ཁོང་ལ་དེ་ཕུལ་བ་རེད། དེ་རྒྱ་ནག་ལ་ད་དེའི་ནུས་པ་ཁོ་རང་མི་འདུག་རྒྱ་མི་ཁོ་རང་ཚོ་ལ་ད་Grammy Award ལབ་མཁན་རྔན་པ་དེ་ད་རྨི་ལམ་བཏང་ཡ་རེད་བ་ཁོང་ཚོ་ལ། དེ་མ་གཏོགས་ཁོང་ཚོ་ལ་ད་དེ་ལས་ཀ་བྱེད་མཁན་དེ་ཚོ་ལ་དེའི་རྔན་པ་རག་ཡ་དེ་ཁོ་རང་ཚོ་རྨི་ལམ་བཏང་ཡ་རེད་མ་གཏོགས་དངོས་སུ་རག་ཡ་གི་གོ་སྐབས་དེ་ཕལ་ཆེར་ད་མི་སྲིད་པ་རེད་ལབ་ན་དེ་མ་འགྲིག་པ་སྐད་ཡོད་མ་རེད། འོ་དེ་འདྲ་བྱས་ནས་ད་ཅིག་འོ་ད་དེ་ལབ་ཡ་གི་ཆོས་དོན་ཐོན་ཡིན་པ། འདི་ནི་དེ་རེད། ད་འོས་ཤོག་ནས་ཁ་སང་ཚར་བ་རེད་བ། ད་དངོས་གནས་ཅིག་ང་ཚོ་ད་རེ་བ་འདྲ་བོ་བྱས་རེད། དངོས་གནས་ ཅིག་དངོས་གནས་ཁོ་རང་ད་བོད་དང་བོད་ཀྱི་རྩ་དོན་སྒྲུབ་མཁན་ཅིག་ད་ངེས་པར་དུ་ཡར་སླེབས་ཐུབ་པ་ཅིག་བྱེད་དགོས་རེད། དེ་ནས་ཅིག་ཆོལ་གསུམ་བོད་རིགས་སྤུན་ཟླའི་ངོས་ནས་ད་ཅིག་མཐུན་སྒྲིལ་ལབ་པ་དང་གཅིག་སྒྲིལ་ལབ་མཁན་ཆོ་དེ་སྲ་བརྟན་ཡོང་ཡ་ལ་ད་ང་ཚོ་སྒང་ལ་བསྡད་མཁན་གྱི་མི་དེ་ཡག་པོ་ཅིག་ངེས་པར་དུ་ང་ཚོ་ད་ལྟ་ལོ་འདེམས་བསྐོ་བྱེད་ཐུབ་དགོས་ཀྱི་རེད། དེ་སོང་ན་དེ་མ་གཏོགས་ད་ཅིག་ཕྱོགས་ཞེན་དང་ཅིག་སོ་སོ་གི་དཔེར་ན་དགའ་མ་དགའ་གི་ཐོག་ནས་དཔེར་ན་འོས་ཤོག་བླུགས་བསྡད་པ་ཡིན་ན་དེ་རྩ་བ་ཉིད་ནས་ཁོ་ར་དེ་ནི་ང་ཚོ་ད་ཅིག་བཙན་བྱོལ་བོད་མིའི་སྒྲིག་འཛུགས་ཀྱི་མིང་ཙམ་ཅིག་མ་གཏོགས་གང་ཡང་མེད་པ་ཆགས་སྲིད་པ་རེད། ད་དངོས་གནས་རེད། སྟོང་པ་སྟོང་རྐྱང་འགྲོ་མི་སྲིད་པ་མ་རེད། ད་དངོས་གནས་རེད། དེ་ང་ཚོ་ཡག་པོ་བལྟ་དགོས་ཀྱི་རེད། ཨོ་འདི་བྱས་ནས་དེ་ནས་ད་ང་ཚོ་ད་སྨོན་ལམ་རྒྱག་ཡ་རེད། དེ་ནས་དངོས་གནས་ད་ཅིག་མི་ཡག་ག་ཆ་སླེབས་ན་དེ་ང་ཁ་སང་སྔོན་མ་ལབ་རེད། དངོས་གནས་ཁོ་རང་ཅིག་ཆོལ་ཁ་དུ་ནས་ཁྱད་པར་ཡོད་མ་རེད། སུ་སླེབས་ན་འགྲིག་གི་ཡོད་རེད། མདོ་སྟོད་མདོ་སྨད་དབུས་གཙང་བྱས་ནས་ཁྱད་པར་ཡོད་མ་རེད། ཆོལ་ཁ་གསུམ་ཆ་དངོས་གནས་ཁོ་རང་ཅིག་ཆོལ་གསུམ་བོད་རིགས་སྤུན་ཟླ་ལབ་མཁན་དེ་གི་དངོས་གནས་ཅིག་དེ་གི་དཔེར་ན་ད་འདུ་ཤེས་སྦྱོར་བ་དེ་ཐུགས་སུ་བཅངས་ཐུབ་མཁན་གྱི་སྤུན་གཅིག་ཡར་སླེབས་ཐུབ་དགོས་ཀྱི་རེད། རོ། དེ་སོང་ད་དེ་ཡར་སླེབས་ན་འགྲིག་གི་རེད། དེ་མ་གཏོགས་ང་ཚོ་གི་མདོ་སྟོད་མདོ་སྨད་དབུས་གཙང་གི་དཔེར་ན་མི་གཅིག་ལབ་དང་ཅིག་མདོ་སྟོད་ཀྱི་མི་སླེབས་དགོས་ལ་དང་མདོ་སྨད་སླེབས་དགོས་དང་དབུས་གཙང་སླེབས་དགོས་ལ། ཆོལ་ཁ་གི་ནང་རྩ་བ་ཉིད་ནས་ཁོ་རང་ང་ཚོ་དངོས་གནས་ཁོ་རང་ཁྱད་པར་ཡོད་མ་རེད། ང་རང་གི་ནང་དངོས་གནས་ལས་ཀ་བྱེད་པའི་སྐབས་སུ་ན་ག་དུས་ན་ཅིག་ཆོལ་ཁ་གསུམ་ཆ་ཅིག་དབྱེ་བ་མ་ཕྱེ་བའི་ཆ་ནས་དངོས་གནས་རོགས་པ་བྱེད་ས་ཡིན་ན་རེད། ཅིག་འདུལ་བ་ཡིན་ན་ང་རང་གི་རོགས་པ་བྱེད་ས་ཡིན་ན་ཆོལ་ཁ་གསུམ་ཆ་ཉེ་རིང་མེད་པའི་སྒོ་ནས། ཅིག་དབུས་གཙང་ཡིན་ན་རེད། མདོ་སྨད་ཡིན་ན་རེད། མདོ་སྟོད་ཡིན་ན་རེད། ཅིག་དགོས་ཀྱི་འདུག་བསམ་སོང་ན་ཉེ་རིང་མེད་པའི་སྒོ་ནས་ལས་འགུལ་སྤེལ་ནས་འགྲོ་བསྡད་ཡོད་རེད། དེ་སོང་ཙང་ངས་ཀྱི་ད་ཅིག་ང་རང་ཚོ་དངོས་གནས་ཆོལ་ཁ་གསུམ་གྱི་བར་དུ་གི་ད་ཅིག་མཐུན་སྒྲིལ་ལབ་དང་གཅིག་སྒྲིལ་འདྲ་བོ་དེ་ད་དངོས་གནས་ཁོ་རང་མཐོང་བསྡད་ཡོད་ར། ང་ཚོ་ཅིག་ད་ཅིག་སོ་སོ་དགའ་བོ་ཉེ་བོ་གི་ནི་ཆོལ་ཁ་གསུམ་ཆ་གི་བར་དུ་ཅིག་ནམ་རྒྱུན་དཔེར་ན་འབྲེལ་བ་ཡོད་རྒྱུ་དེ་ཚོ་ཡིན་ན་ཆབ་སྲིད་ནག་པོ་དེ་གིས་མ་དགའ་བ་ཆགས་ཡ་དང་ཅིག་སྐད་ཆ་བཤད་ཡ་མེད་ཆོག་ཆགས་བསྡད་རྒྱུ་དེ་ནི་མང་པོ་འདུག་བ། ད་དེ་ཚོ་ཚང་མ་ཅིག་ཡག་པོ་ཅིག་ང་ཚོ་ཡང་བསྐྱར་དཔེར་ན་ཅིག་ཆོལ་གསུམ་བོད་རིགས་སྤུན་ཟླ་གི་དཔེར་ན་གཅིག་སྒྲིལ་བྱུང་ར་དེ་སྲ་བརྟན་ཡོང་ཐུབ་ཡ་ཅིག་དང་དེ་ཡང་བསྐྱར་དཔེར་ན་ཅིག་ཉམས་བསྡད་རྒྱུ་དེ་ཚོ་དཔེར་ན་ཉམས་པ་སླར་གསོ་ཡོང་ཡ་ཅིག་དང་རེད་བ། དེ་ནས་འོ་དེ་འདྲ་འདྲ་བོ་ཞིག་སྲ་བརྟན་ཡོང་ཡ་གི་དཔེར་ན་ཐུགས་སུ་དེ་དངོས་གནས་ཁོ་ར་སེམས་སུ་བཅངས་ནས་ཨེ་ནི་ང་ཚོ་ད་ཅིག་ལས་ཀ་བྱས་ནས་འོས་ཤོག་བླུགས་རེད་བ། དེ་མཉམ་དུ་དཔེར་ན་འདི་བྱས་པ་ཡིན་ན། དེ་ནས་སྐྱབས་མགོན་རིན་པོ་ཆེ་ལ་ད་ཅིག་གྷི་རེ་མི་ཨེ་ཝར་ཌི་རེད། དེ་ནས་ཞི་བའི་གཟེངས་རྟགས་རེད། དེ་ཚོ་ཚང་མ་སྐྱབས་མགོན་རིན་པོ་ཆེ་བཞེས་པའི་སྐབས་སུ་དེ་ནས་ང་ཚོ་དངོས་གནས་ཁོ་ར་ཅིག་སྐྱབས་མགོན་རིན་པོ་ཆེ་ད་བཞེས་ནས་འགྲིག་ས་རེད་བསམ་འདྲ་མ་གཏོགས། སྐྱབས་མགོན་རིན་པོ་ཆེ་ལ་འཛམ་བུ་གླིང་གི་ཆེ་མཐོང་ཞེ་པོ་ཅིག་རག་གི་ཡོད་པས་ན། ང་རང་ཚོ་གི་དངོས་གནས་ཁོ་ར་ཅིག་བོད་མིའི་སྒྲིག་འཛུགས་དང་ང་རང་ཚོ་གི་བོད་པའི་སྤྱི་ཚོགས་ཀྱི་དཔེར་ན་ད་ལྟ་དཔེར་ན་ཅིག་ལྟ་བའི་སྐབས་སུ་གནས་སྟངས་འདི་འདྲ་འདྲ་བོ་ཅིག་ཆགས་བསྡད་པ་ཡིན་ན་རེད་བ། དེ་སོང་ཙང་དེ་ནས་དམིགས་བསལ་གྱི་དཔེར་ན་སྐྱབས་མགོན་རིན་པོ་ཆེ་ལ་དགེ་མཚན་གང་ཡང་ཆགས་ཡོད་མ་རེད་ད། སྐྱབས་མགོན་ཆེ་ག་དུས་ནས་གསུང་གི་ཡོད་རེད་ད་ཅེས། ང་ཚོ་དཔེར་ན་ཆོལ་ཁ་གསུམ་ཆ་དཔེར་ན་ཅིག་སྐྱིད་ན་སྐྱིད་མཉམ་སྡུག་ན་སྡུག་མཉམ་རེད་བ། དེ་སོང་ཙང་ད་དེ་སྒྲུབ་ཡ་ལ་ང་ཚོ་ག་རེ་དགོས་དགོས་ལབ་དུས་ཡང་ཡག་དཔེར་ན་ཅིག་དཔོན་པོ་ཅིག་རེད་བ། དེ་ཡག་པོ་ཅིག་ངེས་པར་དུ་ང་ཚོ་འདེམས་བསྐོ་བྱེད་དགོས་རེད། དངོས་གནས་དཔོན་པོ་ཡག་པོ་ཅིག་ཡར་སླེབས་སོང་ཟེར་ན་ཁོས་ཀྱི་དཔེར་ན་ཅིག་ལབ་མ་དགོས་པའི་སྐད་ཆ་མ་བཤད། སྤྱི་ཚོགས་ནང་ལ་ལྡབ་ལྡིབ་སིབ་སིབ་དཀྲུག་དཀྲུག་བཏང་ཡ་གི་སྐད་ཆ་མ་བཤད་པ་ཡིན་ན། དེ་ནས་ཕྱི་ལོགས་ཀྱི་དཔེར་ན་ངའི་ཁ་དང་ཁྱོད་སྣ་ཟེར་ལབ་ནས་ཅིག་དྲ་རྒྱའི་ཐོག་ལ་ཐོན་ནས་བཤད་ཡ་ཅིག་ར་དེ་རྩ་བ་ཉིད་ནས་ཁོ་ར་ཡོང་ཡ་ཁོ་ར་ཡོད་མ་རེད། ཡོང་གི་མ་རེད་དེ། དེ་སོང་ཙང་། དེ་ནས་ཁོ་ཚོ་སྔོན་མ་ནས་ང་ཚོ་ལབ་འདུག་ཡོད་ད་ཅིག་སྤེན་པ་ཚེ་རིང་ལ་སྒེར་གྱི་སྒོ་ནས་མ་དགའ་བ་ཁྱོན་ནས་ཁོ་ར་ཡོད་མ་རེད། ང་ཚོ་གི་སྐད་ཆ་བཤད་དགོས་ཡ་ག་ཟེར་ན་སྤེན་པ་ཚེ་རིང་ནས་ཕར་ཞོག་དེ་ག་ཟེར་ན་བོད་དང་བོད་ཀྱི་རྩ་དོན་ཆོལ་ཁ་གསུམ་ཆ་གི་དཔེར་ན་ཅིག་སྐྱིད་སྡུག་ལ་བལྟས་ནས་ཆོལ་ཁ་གསུམ་ཆ་གི་གནས་སྟངས་འདི་འདྲ་བོ་ཅིག་ཆགས་བསྡད་པ་ག་ཚོད་ང་ཚོ་སེམས་ལ་ཅིག་བཟོད་ཐབས་མེད་པའི་དཔེར་ན་ཅིག་ད་ག་ལས་སེམས་ཁྲལ་འདྲ་བོ་ཅིག་སླེབས་བྱས་ནས་ང་ཚོ་ད་ལངས་བྱས་ནས་སྐད་ཆ་བཤད་འདུག་མ་གཏོགས་སྤེན་པ་ཚེ་རིང་སྒེར་གྱི་སྒོ་ནས་སྤེན་པ་ཚེ་རིང་ལ་མ་དགའ་བ་བྱེད་དགོས་རྒྱུ་མཚན་ཁྱོན་ནས་ཡོད་མ་རེད། སྤེན་པ་ཚེ་རིང་གི་ལོ་ལྔའི་ནང་ལ་ཁོ་རང་གི་དངོས་གནས་ཁོ་རང་ཅིག་གང་ལ་གང་ཐུབ་ཐུབ་འདྲ་བོ་ཅིག་ལས་ཀ་འདྲ་དཔལ་འབྱོར་གྱི་ཐོག་ནས་གང་ལ་གང་འཚམ་བྱེད་ཡ་དང་ཆོལ་ཁ་གསུམ་ཆ་གི་བར་དུ་ལ་དངོས་གནས་ཁོ་རང་གཅིག་སྒྲིལ་དེ་ཡང་དཔེར་ན་གང་ལ་གང་འཚམ་བྱས་དཔེར་ན་སྲ་བརྟན་ཡག་པོ་ཅིག་བྱས་ཡོད། དེ་ནས་དེ་འདྲ་འདྲ་བོ་བྱས་ཡོད་པས་ན་སྤེན་པ་ཚེ་རིང་ཡང་བསྐྱར་ལོ་ལྔ་སླེབས་སོང་ན་ང་ཚོ་ལ་ག་ཡ་དཔེར་ན་རོ་ཡི་དགའ་ལས་ཆོག་རུང་དངོས་གནས་དྲང་པོ་ཡིན་ན་དེ་ལ་ང་ཚོ་ཁེ་ཡོད་མ་རེད། ད་ཁོ་རང་གི་དཔེར་ན་ཅིག་ལོ་ལྔ་གི་དཔེར་ན་ད་དུས་ཚོད་དེ་སྟོང་པ་སྟོང་རྐྱང་འགྲོ་བསྡད་པའི་སྐབས་སུ། ད་དུང་ཡང་ཁོ་ལ་དཔེར་ན་ཅིག་ཁོས་ཀྱི་ཅིག་བྱེད་ཀྱི་རེད་ཟེར་འདི་འདྲ་ལོ། ཨོ་དེ་འདྲ་ཅན་ཡང་བསྐྱར་དཔེར་ན་ཁོ་ལ་དེ་ནས་ཅིག་ཆོལ་ཁ་གི་དཔེར་ན་ཞེན་ཁོག་ཉེ་རིང་གི་དཔེར་ན་བློ་དེ་ཡས་དེ་ནས་འོས་ཤོག་བླུགས་བསྡད་པ་ཡིན་ན། ཨོ་དེ་སོང་ཙང་ང་ཚོ་གི་བོད་མི་སྒྲིག་འཛུགས་དེ་སྲ་བརྟན་ཡོང་ཐུབ་ཀྱི་མ་རེད་བ། དེ་སོང་ཙང་ད་ཅིག་རེ་བ་བྱེད་ཡ་རེད། དངོས་གནས་ཁོ་རང་ཅིག་ང་རང་ཚོ་བོད་རིགས་སྤུན་ཟླ་ཚང་མ་གི་དཔེར་ན་ཆོལ་གསུམ་བོད་རིགས་སྤུན་ཟླའི་གི་དཔེར་ན་འདུ་ཤེས་དེ་ཐུགས་སུ་བཅངས་བྱས་ནས་འོས་ཤོག་བླུགས་པའི་སྐབས་སུ་ང་ཚོ་ཆོལ་ཁ་གསུམ་ཆ་ལ་སུས་ཕན་ཐོགས་ས་རེད། ཆོལ་ཁ་གསུམ་ཆ་དངོས་གནས་ཁོ་རང་གཅིག་ཏུ་བསྒྲིལ་ནས་སུ་གིས་ཁྲིད་ཐུབ་ས་རེད། འོ་དེ་འདྲ་ཁྲིད་ཐུབ་མཁན་གྱི་མི་གཅིག་ད་ང་ཚོ་གིས་བདམས་པ་ཡིན་ན། དེ་ནས་ང་ཚོ་ད་འོས་ཤོག་དེ། བྱེད་སྟངས་ཁོ་རང་སྐྱབས་མགོན་རིན་པོ་ཆེ་གིས་ད། མང་གཙོ་གི་ཐོབ་ཐང་། མང་གཙོ་གི་བྱ་དགའ། སྐྱབས་མགོན་རིན་པོ་ཆེ་གི་རྔན་པ་འབྱོར་བ། དེ་རྔན་པ་དེ་དངོས་གནས་ང་རང་ཚོ་ལ་ད་བེད་སྤྱོད་ཡག་པོ་བཏང་ཐུབ་པ་ཅིག་ད་བྱ་དགོས་རེད་ད། དེ་མ་གཏོགས་ད་ཕྱོགས་འགལ་གྱི་ཉེ་རིང་གི་ཐོག་ནས་དེ་ནས་ང་ཚོ་འོས་ཤོག་བླུགས་བསྡད་པ་ཡིན་ན། དེ་ནས་སྐྱབས་མགོན་རིན་པོ་ཆེ་གི་མང་གཙོ་གསོལ་རས་གནང་བ་ཙམ་ལས་ཡིན་ན་མང་གཙོ་གི་རྔན་པ་འདྲ་བོ་ཅིག་ར་དེ་ང་ཚོ་གི་བེད་སྤྱོད་ཡག་པོ་བཏང་ཐུབ་ཀྱི་ཡོད་མ་རེད་ད། དངོས་གནས་ཡོད་མ་རེད། ཚེ་བརྟན་ལགས། ཨོ་དེ་ད་དེ་རིང་སྐྱབས་མགོན་རིན་པོ་ཆེ་ལ་དངོས་གནས་ཅིག་ག་ལ་ད་ག་ཚོད་གྷི་རེ་མི་ཨ་ཝར་ཌི་གི་དེ་ནས་སྐྱབས་མགོན་རིན་པོ་ཆེ་ལ་གཟེངས་བསྟོད་ཕུལ་བ་དེ་ལ་དངོས་གནས་ང་ཚོ་ཅིག་བོད་པ་ཚང་མ་དངོས་གནས་ཅིག་སྤོབས་པ་སྐྱེ་དགོས་ཡ་ཅིག་དང་སེམས་ནང་ལ་དགའ་སྣང་དང་སྤྲོ་སྣང་བྱེད་དགོས་ཡ་ཅིག་དང་ཨ་ནི་རྒྱ་མི་ལ་བརྡ་ལན་ཡག་པོ་ཅིག་འཕྲོད་ཡོད་རེད་ད། རྒྱ་མིས་ད་ག་ལབ་ད་སྐྱབས་མགོན་རིན་པོ་ཆེ་དེ་ཅིག་ཁ་བྲལ་རིང་ལུགས་པ་རེད། ཁ་བྲལ་མཁན་རེད། ད་སྐྱབས་མགོན་རིན་པོ་ཆེ་ཁ་བྲལ་མཁན་ཡིན་ད། མི་ཚང་མ་དཔེར་ན་གཅིག་ཏུ་སྤུངས་ནས་གཅིག་ཏུ་སྒྲིལ་མཁན་ཡིན་པ་དེ་ད་རྒྱ་མི་གིས་ལབ་དགོས་ཡ་གང་ཡང་ཡོད་མ་རེད། དེ་ནས་འཛམ་བུ་གླིང་གིས་མཐོང་ནས་དེ་ནས་སྐྱབས་མགོན་རིན་པོ་ཆེ་ལ་གཟེངས་རྟགས་གཉིས་ཕུལ་ཚར་བ་ད། ད་ཆེ་ང་ཆུང་ངུ་ད་ཁོ་རང་གྲངས་ཀ་ཁོ་རང་ཡོད་མ་རེད། ད་མིང་ཡོད་ཅོག་དངོས་གནས་ཁོ་རང་ཅིག་སྐད་གྲགས་ཡོད་ཅོག་གི་གྷི་རེ་མི་ཨ་ཝར་ཌི་ལ་ད་དང་ནོ་བེལ་པིས་པ་རའི་ཛི་ལ་གཉིས་རྔན་པ་གཉིས་རེད་བ། དེ་གས་ད་རྒྱ་མི་ལ་དངོས་གནས་བརྡ་ལན་ཡག་པོ་ཅིག་སྤྲད་ཡོད་རེད་བ། ཨོ་ད་དེ་ཞུ་བའི་ཆེད་དུ་ཐོན་པ་ཡིན། ཨོ་ནས་ད་སྲིད་འཛིན་གནང་མཁན་ཚང་མ་ལ་ཐུགས་རྗེ་ཆེ། ཨ་ནེ་ཚེ་བརྟན་ཆོས་སྒྲོན་ལགས་བཀྲ་ཤིས་བདེ་ལེགས་མང་པོ་ཡོད།